ཨོ་ཁེ། གཅིག་གཉིས་གསུམ། རླུང་རྟ་དེ་སྒྲོན་ར་ནི་མར་སླེབས་ར་ནི་དེ་ལ། སྒོར་གཞས་རུ་འཁྲབ་ཀྱི་རེད། ཏིས་འཁྲབ་ནི་མར་འགྲོ། ཨོ་ཡེ་ད་དེ་ཤ། ཡང་རེད་རེད་ད་ཤ། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཊི་བེཊ་ཡུ་ཊུབ་ཆེ་ནལ་ལ། ཨ་ནི་དེ་རིང་བརྙན་ཐུང་སྐོར་ག་རེ་ལབ་ན། དེ་རིང་ང་ཚོ་ད་ལྟ་འཛམ་གླིང་སྤྱི་བསང་ར། དེ་འདྲའི་སོང་ཙང་ང་ཚོ་བེ་རི་གཞིས་ཆགས་ཚང་མ་ཡར་སྒང་ལ་རི་མགོ་ད་ལྟ་བིར་བི་ལིང་རི་སྒང་ལ་ང་ཚོ་དར་ལྕོག་དང་བསང་བཏང་ག་འགྲོ་གི་རེད་ར། མཉམ་དུ་ང་ཚོ་དེ་ལ་དགོན་པ་རི་མགོ་དགོན་པ་གི་བླ་མ་ཚོ་ཡར་ཕེབས། བསང་བཏང་ཨ་ནི་འདི་དར་ལྕོག་དེ་ཚོ་བཏགས། ང་ཚོ་ཕར་ལ་ག་དུས་ལོ་རྟག་པར་ཞིག་འགྲོ་གི་ཡོད་ར། དེ་འདྲ་སོང་ཙང་ད་ང་ཚོ་ད་ལྟ་འགྲོ་ཡ་འགོ་བཙུགས་དེ་ར་ཟེར། རེད་རེད་རེད། དེ་རིང་འཛམ་གླིང་སྤྱི་བསང་འགྲོ་ཡ་ར། དེ་རིང་འཛམ་གླིང་སྤྱི་བསང་ལ་རི་སྒང་ལ་ཡར་འགྲོ། ནི་རི་མགོ་སྤྲུལ་སྐུ་དགོན་པ་ད་ལྟ་ཕེབས་ཡ་སྔ་བས་རེད་འདུག་རེད་འདུག་རེད་འདུག་ནི་ཁོང་ཚོ་ཡར་ཕེབས་ཚར་དུས་ཞོ་ན་ཚོགས་པ་ཚུགས་ཀྱི་རེད། ནི་བསང་གསོལ་གཏོང་གི་རེད། ནི་ང་ཚོ་དར་ལྕོག་བཏགས། དར་ལྕོག་བཏགས་འགྲོ། ནི་མར་སླེབས་འོང་། མར་སླེབས་ཚར་དུས་སུ་ཡང་འདི་ལ་བསང་གསོལ་གཏོང་བསྡད་ཀྱི་རེད་ཕལ་ཆེར། རེད་རེད་རེད། ཅིག་ཅིག་རེད་ལས་ཀྱི་ཆ་ན་ཧ་མོ། དེ་རིང་ཆར་པ་རྒྱག་གི་མི་འདུག་ནམ་རྒྱུན་ན་ཡིན་ན་ གནམ་གཤིས་དཔེ་སྡུག་ཅག་ཆགས་ཡོད་རེད། རེད་རེད་རེད། ཡ་ཡ། ནི་བརྙན་ཐུང་སྟོན་གི་སྟོན་གི་བྱེད་དགོས་ར། ནི་ཚང་མ་བོད་ཕྱི་ནང་གང་ས་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ཡ། ནི་རླུང་རྟ་དར་བ་ཤོག་ཕོ་ལྷ་གསོལ་དགྲ་ལྷ་གསོལ། ཡ་ཡ། སྟོན་གི་སྟོན་གི་བྱེད་དགོས་ར། ཨོ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་བི་ལིང་རི་སྒང་སླེབས་ཚར་ཟེར་ར། ཨ་ནི་ཨ་མ་སྐྱིད་པོ་དཔེ་ཡོད་ད་འདི་སྒང་ལ་ཡ། དེ་ཁྱེད་རྣམ་པ་ཚོར་སྟོན་དགོས་རེད། ས་ཆ་དཔེ་སྐྱིད་མདོག་ཁ་ཡོད་རེད་དེ། དེ། སྤང་སྤང་ཡོད་རེད་ཡ། ཨ་ནི་གནམ་གཤིས་ཧང་སང་ཡ་སྐྱིད་པོ་ཡོད་རེད་ཡ། གྲང་མོ་གྲང་མོ་ཡ། དེ། ཨ་ནི་ཡ་དེ་རིང་འཛམ་གླིང་སྤྱི་བསང་ལ་ཨ་ནི་བོད་ཕྱི་ནང་གང་ས་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཊི་བེཊ་རྡོ་རྗེའི་ངོས་ནས་བཀྲ་ཤིས་བདེ་ལེགས་མང་པོ་མང་པོ་ཞུ་ཡ་ཡ་ར། ཨ་ནི་ཚང་མ་སོ་སོ་སོ་འདི་ག་རེ་རླུང་རྟ་འགྲོ་བཏང་ཡ་ན་རླུང་རྟ་བཏང་ན་ཡག་པོ་རེད་ལ་ཟེར་ར། འཛམ་གླིང་སྤྱི་བསང་ར་འདི་བྱས་ནས་ནི་རླུང་རྟ་བཏང་ཨ་ནི་བསང་སྤར་བྱས་ན་སོ་སོ་རླུང་རྟ་དར་གྱི་རེད། ཨ་ནི་རྐྱེན་ངན་བར་ཆད་དེ་ཚོ་ཚང་མ་ཟློག་འགྲོ་ར། འདི་བྱས་ནས་ནི་ང་ཚོ་འདི་ལ་སླེབས་རླུང་རྟ་བཏང་ཨ་ནི་འདི་ལ་ད་ལྟ་ང་ཚོ་བིར་དགོན་པ་ད་ལྟ་རི་མགོ་དགོན་པ་རི་མགོ་སྤྲུལ་སྐུ་དགོན་པ་གི་ནི་འདི་ལ་ལོ་རྟག་པར་བསང་གསོལ་བཏང་གི་ར། ཨ་ནི་མཉམ་དུ་འདི་ལ་གསོལ་ཁ་དང་ཚོགས་པ་མང་པོ་ཚོགས་དེ་ར། དེ་ཚོ་རྐྱེན་ངན་བར་ཆད་ལོ་གཅིག་ལ་དག་ཡ་ཞིག་ཏུ་ཡ་ཞིག་ཡོད་རེད། ཡ་ཡ་ནི་ང་ཚོ་ཕར་འགྲོ་ཡ་ར། ཨ་ནི་ཁྱེད་རྣམ་པ་ཚོ་སྟོན་འོང་ཁ་ལ་ད་ལྟ་ང་ཚོ་འདི་དགོན་པ་དེ་གི་གྲ་སྒྲིག་ལོ་རྟག་པར་བྱེད་རྒྱུ་དེ་ཁྱེད་རྣམ་པ་ཚོ་སྟོན་འོང་ར། དེ། འདི་ག་བ་ལབ་ན། ང་ཚོ་བིར་བི་ལིང་། བིར་ད་ལྟ་པེ་ར་ག་ལའི་ཌིང་ཨ་ནི་འདི་ནས་འཕུར་གྱི་ཡོད་རེད་ཡ། འདི་ག་ནས་མར་འཕུར་གྱི་ཡོད་རེད། མར་འཕུར་ནས་བིར་ལ་འགྲོ་གི་རེད། ད་ལྟ་མཐོང་མི་འདུག་དེ་གཏིང་པ་གི་སྐབས་སུ་ད་བིར་ས་ཆ་དེ། ང་ཚོ་ཡར་འགྲོ་ཡ་འབའ་འདི་དར་ལྕོག་ལ་རབ་གནས། བླ་མ་འདི་ལ་ཚོགས་པ་ཚོགས་ར་ནི། དར་ལྕོག་ལ་རབ་གནས་ཞུ་ར། ང་ཚོ་ཞོལ་ཇ་པའི་བསམ་ཡ་སྔ་བོ་སྔ་བོ་ཐོན་ལེན་པ། དེ་ཀུན་མཁྱེན་དང་ཚེ་རིང་ཡར་འགྲོ་དེ། དེ་ནི་བིར་བི་ལིང་ལ་ཡོད་ན་དེ་ལ་ཡོད་རེད་ད། ཨ་རེ། མེ་གི་འགྲོ་ཟ་ས་དང་། ཨེ་འགྲོ་ཡོད་རེད་ད། གོང་ཆེན་པོ་རེད་ད། ཡང་ཁྱེད་རྣམ་པ་ཚོ་རྗེས་མ་བིར་བི་ལིང་ལ་ཕེབས་ན། འདི་ལ་ཟ་ཁང་དེ་འདྲ་ཡོད་རེད་ད། དེ་མེ་གི་འདྲ་བོ་དང་པོ་ར་ཊ་འདྲ་བོ་དང་། ཇ་འདྲ་བོ་བཏུང་ན་ཡོད་རེད་ཡ། དེ། གང་ས་ཡོད་རེད་ཡ་དེ་ལ། ད་དེ་བླ་མ་འདི་ཚོ་ཕེབས་ལ་ས། རི་མགོ་དགོན་པ་བླ་མ། དེ་གཉིས་ཡ་ཡིན་ས་རེད་ཡ། སྐད་ལམ་ཁ་འཐོར་ས་ཤི། ཨ་ལས་ལམ་ཁ་དེ་གཉིས་ཡོད་ར། བཀྲ་ཤིས་བདེ་ལེགས་བླ་མ། ང་ཚོ་རི་མགོ་དགོན་པ་གི་བླ་མ། བླ་མ་རེད་ནི། ཡ་ཡ་ནི་སྟེང་དུ་ཡིན་ཆེ་བ་ར། ནི་ང་ཚོ་ད་ལྟ་ཡར་འགྲོ་ཡིན། ཨ་ནི། གྲ་སྒྲིག་ད་ག་འདྲ་བྱེད་ལྟ་བ་ར། བླ་མ་བླ་མ་རྣམས་བིར་མི་མང་ལི་ཡི་ད་གཞིས་ཆགས་ཁག་གསུམ་ད་ནི་ཚང་མ་ལི་ཡི་རེད་ཡ་དེ་ལ། དེ། བིའུ་དཔེ་ཡག་པོ་རེད་ད་ཡིན་པ། བིའུ་དེ་ཉང་རེད། བིའུ་སྙོམས་པ་འགྲོ་ཡོད་རེད་ནས་དེ་ལ་བིར་བི་ལིང་ལ། སྤང་སྤང་འདུག་ད། ང་ཚོ་ལོ་གཅིག་ལ་ཚར་གཅིག་ཡོད་ར། ལོ་གཅིག་ལ་ཚར་གཅིག་ཡ་ཡ་ནི་ཏིང་ཏིང་བྱེད་དགོས། དེ་གྲ་སྒྲིག་བྱས་ཡོད་རེད་ལན་དེ་ལ། དེ་ལ་གྲ་སྒྲིག་གྲ་རྒྱས་པོ་བྱས་ཡོད་ད། དེ། སྤང་འདི་ཚོ་སྐྱིད་པོ་ཡོད་རེད་ད་དེ། བོད་ལ་སླེབས་ཀྱི་རེད་ཚོར་ཡོད་ད་ཡང་། དེ་ཁྱི་འདི་ཚོ་འགྲོ་དེ། འདི་དར་ལྕོག་རླུང་རྟ། ཧ་ཅེ་ཚུལ། འདི་ནོར་རོ། ཨ་ལེ། ཕ་ལ་བཞག་ཡ་རེད་ཡ། ཕ་ལ་རབ་གནས་བྱེད་རུ། བླ་མ་དེ་ཚོ་ཡ། འདི་ད་གྲ་སྒྲིག་གྲ་སྒྲིག་བྱས་བཞག་བླ་མ་དེ་ཚོ། ཨོ། རེད་ད། ཨ་མ་སྙིང་རྗེ་སོ་ཤི། གུ་རུ་དེ་སྙིང་ཡོད། ག་རེ། དེ། གུ་རུ་ག་འདྲ་སྙིང་རྗེ་ཡོད་དམ། དེ་ཕ་ཡི་གུ་རུ་འགྲོ་ཡོད། ད་དེ་ལ་བླ་མ་རྣམ་པ་ཚོ་ཚོགས་པ་ཚོགས་ར། བསང་བཏང་གི་ར། ནི། དེ་མཆོད་པ་བཤམས་ཤིག་མཆོད་པ་ག་འདྲ་ཡིན་མདོག་བཤམས་ཤིག་ང་ཚོ་ཆི། གུ་རུ་རིན་པོ་ཆེ། གུ་རུ་རུ་གུ་ད་དེ། དེ་གཏོར་མ། ཨ་མ་མ་ཡོད་དེ། ཡང་རེད་ལ། དེ་ལ་བཞག་ཡ་ད། དེ་ལ། ཕ་ལ་བཞག་ཡ་རེད། རླུང་རྟ་ཡ། དེ་ལ་བཞག་ཡ་ར། དེ་ལ་དེ། བསང་འགྲོ་ཡོད་ན། ང་ཚོ་འདི་ཁས་ལེན་འགྲིག་པ་རེད། ཇུས་འགྲོ་ད་ཁས་ལེན་དེ་ལ་བཞག་ཡ་རེད། དེ་ད་བླ་མ་རྣམ་པ་ཚོ་མཆོད་པ་བཤམས་དེ་ཟེར། ཨ་ནི་རྒྱབ་ལོགས་ཡོད་དེ་ཨ་མ་མ་ཡེ་སྐྱོ་དེ་གི་དེ། ཕ་ཡི་དེ་ལ་སླེབས་ཀྱི་འདུག་ག་རེ། ཨ་མདོ་སའིཌ་ལ་ཡ། ཨ་མདོ་སའིཌ་ལ་ན་ཁམས་པ་སའིཌ་འདྲ་རེད་གཅིག་པ་རེད་ཨ། དེ། ཨ་མ་མ་ག་འདྲ་སྐྱོ། ཁྱེད་རྣམ་པ་ཚོ་བིར་བི་ལིང་ལ་ད་ལྟ་ཕེབས་ན་གནམ་ས་ཆ་ཡེ་སྐྱོ་ཤ་འདུག་ད། དེ། གཟིགས་ད། ནི། དར་ལྕོག་གི་སྐོར་བྱས་རེད་ཡ། དེ། རི་དེ་གང་། དར་ལྕོག་གི་རི་དེ་གང་ས་གང་དེ་རེད་ཡ། དེ། ཨམ། ཡ་ཡི་ཁྱིམ་ཐོག་གོ་འདུག་ར། ཨ་ནི་མཉམ་དུ་ད་ལྟ་དེ་ལ་ད་ལྟ་ང་ཚོ་བིར་རི་མགོ་དགོན་པ་གི་སྐུ་ཞབས་རྣམ་པ་དང་ཨ་ནི་མཁན་པོ་སྤྲུལ་སྐུ་ཡ་ར་ཁོང་ཚོ་གིས་ནི་དེ་ལ་བསང་གསོལ་ཁ་བྱེད་ཀྱི་ར། ཨ་ནི་འཛམ་གླིང་གང་ས་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ཨ་ནི་རླུང་རྟ་དར་བ་ཤོག་ལ་ནི་སྨོན་ལམ་རྒྱག་ཡ་ར། ཕོ་ལ་སོ་དགྲ་ལ་སོ། ཨ་ནི་ཨ་འདྲ་བ་རེད། དེ་རིང་བི་ལོག་འདི་ཡ། དེ་ཁྱེད་རྣམ་པ་གཟིགས་རོགས་བྱེད་ས་ཆ། ད་དེ་རབ་གནས་བྱེད་ས་ར་ནི་ལུང་པ་བཏགས་བསྡད་ར། འདི་རྗེས་ལ་ང་ཚོ་མར་བསྡད། སོ་ཡ། དེ་བྱས་ན་དེ་ལ་གཞས་ཞབས་བྲོ་འགྲོ་འཁྲབ་ཀྱི་རེད་ཡ། ཡ་ཡ་ནི་སྟོན་གྱི་སྟོན་གྱི་བྱེད་སྒོ་ཚང་མ། བརྙན་ཐུང་སྤྲོ་བོ་ཡོད་རེ་བ་ཡོད། ཉང་རེད་ལ་ཝེ། དེ་དེ། ལྐོག་ཁྱེར་ནས་སླེབས་དེ། རོགས་པ་བྱེད་ད་གོ་ར། ཨོ་ཁེ། རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ཚོ་ཡ་བླ་མ་དེ་ཚོ་གྲ་སྒྲིག་བྱེད་དུས་ཤི་ར། ཨ་ནི་འདི་རྗེས་ལ་བསང་གསོལ་ཁ་བཏང་ཚར། ཨ་ནི་ང་ཚོ་དར་ལྕོག་ཡ་བཏང་འགྲོ་ར། འདི་རྗེས་ལ་ང་ཚོ་མར་ང་ཚོ་ལི་ལི་གཞིས་ཆགས་ལ་མར་འགྲོ་ཡ་རེད། ག་ཅི་ལབ་ན་མར་ལ་འཛམ་གླིང་སྤྱི་བསང་ལོ་རྟག་པ་རེད་བཞག་སོ་སོ་སོ་ནང་ནས་ཁ་ལག་བཟོ་ནས་ཁྱེར་ལེ་གི་རེད། ཁ་ལག་འདྲ་མི་འདྲ་ཡ། ཨ་ནི་ཁ་ལག་ཡེ་ཞིམ་མདོག་ཁ་ཡོད་རེད་ཡ། ཨ་ནི་ཁྱེད་རྣམ་པ་ཚོ་ལ་སྟོན་གྱི་བྱེད་སྒོ་ཁ་ལག་གྲ་རྒྱས་པོ་རྒྱས་པོ་ལེ་ཡ་ད་དེ་རིང་ཡ། ཡ་ཡ་ཨ་ནི་སྟོན་གྱི་བྱེད་སྒོ་ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེད་ཡ། ཨ་ནི་ཡོད་དེ་བྱེད་རོགས་བྱེད་དེ། ཉང་རེད་ལ་བིར་བི་ལིང་། ཡ་ཡ་ཨ་ནི་སྟོན་གྱི་བྱེད་སྒོ་ཚང་མ་སྙིང་སྟོབས་སྤྲོ་བོ་ཡོད་རེད་ཡ། དེ་ད་ང་ཚོ་ཇ་འཐུང་ཡོད་ར། དགོན་པ་ཞིག་བྱིན་རླབས། ཇ་ཉག་པ་ཟུག་དོ་ལེ་རེད། ཨོ་ཙི་ནུ་མ། ཉང་རེད་ལེ། ད་ང་ཚོ་དགོན་པ་ཞིག་ཇ་བྱིན་རླབས། ཀ་རག་ཅའི། ཀ་རག་ཀ་རག་ ཅའི། ཀ་རག་ཅའི་རེད་ད། ཨ་མ་ཚ་བོ་ཚོ། ཀ་རག་ཀ་རག་ཅའི། བླ་མ་ཅའི། ད་ད་ཨ་མ་གུ་རུ་ག་འདྲ་སྙིང་རྗེ་པོ་ཞིག་ཚེ་རིང་། དེ་ལ་ཡིན་དེ་གུ་རུ་དེ་གུ་རུ་རེད། དེ་ང་ཚོ་གསུམ་གུ་རུ་གསུམ་དེ་དེ། གཅིག་གཉིས་གསུམ། ད་དེ་རིང་ང་ཚོ་དེ་བསྡད་ཡ་རེད་ད། དེ་རིང་ང་ཚོ་དེ་ལ་བསྡད་ཡ་རེད་ཡ་ང་ཚོ། ཡ་ཡ་ཏིང་ཏིང་ཅེ་བོ། ཇ་ཅིག་བཏུང་ར། ཨོ་ཁེ། ད་ང་ཚོ་ད་ལྟ་ཡར་ཁང་ལ་འཛེགས་བསྡད་ར། ཨ་ནི། དུག་ལོག་ང་ཚོ་རློན་པ། རློན་པ་ཆགས་སོང་ད། ཡབ་ན་སྐལ་བཟང་། ད་ཚན་མི་ལུང་ད། ཚོ་བ་རོ་ལ་ད་སླེབས་ས་ཞིག་ལུང་ད་བ་རོ་ལ་ད་སླེབས་ས་ཞིག་ཚོ། ཇོ་ཀོ་པེ་དུ། ཡ་ཡ་ད་ང་ཚོ་ཡ་ད་ག་འདྲེན་ད་ལུང་ད། ནས། ད་ཚར་གུར་ད། ཕ་ལ་གཡག་འདུག་གཡག་རྒྱ་གར་གྱི་གཡག་ཨ་ཙམ་ཟེ་བ་ཅོ་རེད་ཤག་གཡག་རེད་བསམ་སོང་བ་ཅོ་རེད་ཤག་ཨོ་ཁེ་ད་ང་ཚོ་འགྲོ་དུས་ཡོད་དེ། རླུང་རྟ་དེ་སྒྲོན་ར། ཨ་ནི། གང་ཟག་བང་སྟེ། ཇ་ ཚ་བ་གི་ས་དེ་ཚོ། ཁྲོས་འགྲོ་བྱས། རློན་པ་རློན་པ་བྱས། ཏིང་གི་ཏིང་གི་བྱེའུ། འདི་ལ་དེ་རིང་དངོས་གནས་ཁོ་རང་ཁྲོས་འགྲོ་བྱས། སྙིང་སྐྱོ་ཆ་ཞུ་ལ། ཁྲོས་འགྲོ་བྱས། འདུག་ཨ། ཧི་ཧི་ཧི་ཨོ་ཏུ་ལེ་ལེ་ཏག་ཏག་ཁོ་རང་ཆ་བ་དེ་ཟེར། དེ་འོ་ནི་ཡང་ག་འདྲ་རྫར་ལེགས་དུ་མི་འདུག་དེ། ཨ་མ། དབྱར་རྩྭ་དགུན་འབུ་བརྐོ་རྒྱུ་འགྲོ་དེ། དབྱར་རྩྭ་དགུན་འབུ་བརྐོ་བ་ལེགས་རྒྱུ་འགྲོ་རྫར་ལེགས་དུ་ཚང་མ་ཡ། ཨོ་ཧོ་ནའིས་ནའིས། ཡ་འགྲོ། ཡ་རྫར་འགྲོ་ར། ཡ་འདིང་འདིང་ཆུ་དར་ཆུ་བཏགས་ས་སྟོན་འོང་ར་ཁྱེད་རྣམ་པ་ཚོ། ཨོ་རྣམ་པ་ལྷན་རྒྱས་ཚང་མ་སླར་ཡང་བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོ་རླུང་རྟ་བཏགས་ས་ཡིན་ར་རླུང་རྟ། འདི། འདི་གང་ཚ་བཏང་ཡིན་པ། དེ་གཉིས་ཡང་བཏང་ར། ད་ཚང་མ་རླུང་རྟ་དར་ཤོག་ཚང་མ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཚང་མ་རླུང་རྟ་དར་ཤོག་སུ་གང་ཅི་ལ་ཡ། རྐྱེན་ངན་བར་ཆད་མ་ཡོང་ཤོག་ནས་སྨོན་ལམ་ཡོད་ར། འོ་འདི་ཡིན། འདི་གང་ཚ་ང་ཚོས་བཏང་ཡིན་པ། འདི། འདི། མཐོན་པོ་བཏགས་ཡར་ད། ཚང་མ་རླུང་རྟ་དར་ཤོག་འདི་འཇམ་ཆོག་ཀི། ཡ། འདི་ཚེ་རིང་། རླུང་རྟ་ཡག་པོ་བཏགས་ཡ་ར་ས་དེ་རིང་། རྩེ་གྲ་ཆགས་སི་ར། ད་ང་ཚོ་ད་ལྟ་མར་འགྲོ་ཡ་ག་རེ། ང་ཚོ་ལི་ལི། ལི་ལི་ལ་མར་ལ། མི་ཚང་མ་གིས་སོ་སོ་སོ་ཡ་ཁ་ལག་བཟོ་ནི་ཁ་ལག་ཞིམ་པོ་ཞིམ་པོ་ཁྱེར་ཡིན་ར། ཁ་ལག་ཞིམ་པོ་ཞིམ་པོ་ཁྱེར་ཡིན་ར་འོ་དེ། ཟ་ག་འགྲོ་ཡ་ར། ཨ་ནི་ཚང་མ་སྙིང་སྟོབས་སྤྲོ་ཡོད་ར་ཡོད། ཏིང་ཏིང་བྱེད་པོ་ཚང་མ་ཕོ་ལ་སོ་འདྲ་ལ་སོ། རླུང་རྟ་དར་བ་ཤོག་ར་ཚང་མ་ཡ་ཡ་ཡ། ཏིང་ཏིང་བྱེད་པོ། ཨོ་ཁེ་གཅིག་གཉིས་གསུམ། དེ་རླུང་རྟ། ཚོགས་པའི་འགྲོ། ཡིན་ད། སྤོ་ལགས་སོ་དགྲ་ལགས་སོ། སྙིང་རྒྱུ་ད་དེ། འདི་འོ་གང་ཚ་གཏོར་ཤག་ལམ་ཁ་ལ་མ་ཡོང་ན་ཡག་པོ་ཡོད་ས་རེད་ཡ། ཡ་ད་འགྲོ། ལི་ཡི་རེད། ཨོ་ཁེ་དེ་ཁ་ལག་ད་རི་གང་ལ་ཁ་ལག་འདུག་ད་དེ། བླ་མ་དགོན་པ། དེ་ཁ་ལག་ཁ་ལག་ཞིམ་མདོག་ཁ་འདུག་ལེ། ཉང་རེད། ད་ང་ཚོ་མར་འགྲོ་ཡ་རེད་ཡ། ལི་ལི། ཁ་ལག་ཞིམ་མདོག་ཁ་འདུག་ད། ཨ་མ་ཁ་ལག་གནང་ཡས་མང་པོ་འདུག་ཡ་ཡ། ང་ཚོ་མར་འགྲོ་ཡ་ཡིན། ར་ཚེ་རིང་། ང་ཚོ་མར་འགྲོ་ཡ་རེད་ཡ། ཁ་ལག་ཡ་ཡ་ང་ཚོ་ཏིས་མར་འགྲོ་དགོས་རེད་ཡ་ཡ། ཡག་པོ་ཡོད་མ་ར་ར། ཨོ་ཁེ་དེ་ཆུ་ལེན་པ་ཐུགས་རྗེ་གནང་། ཏིང་ཏིང་བྱེད་སྒོ་ཉིན་ཐོ་སྤྲོ་ཡོད་རེ་བ་ཡོད། ཨོ་ད་ཁ་ལག་གང་རེད། ལ་ཉང་རེད་ལ། དེ་ཁོ་པ་རེད་མ་རེད། ཨོ་ཡེ་ད་དེ་ཤ། ཉང་རེད་ལེ་ད་ཤ། ཨ་ད་ཤ་ཚེ་མེ་ཨ་ཤ་གོ་མེ་ཨ། ཨོ་དེ་ག་རེད་ཟེར། ང་ཚོས་ཅི་དེ་ཤེས་རབ་མཚོ་མོ་ལས་དོ། སྦེལ་ཇམ་མ་ལ། ན་ད་ཤི་དེ་མེན་པས། ཨོ་ཁེ། ཨ་ལ་ཡེ་ཞིམ་པོ་འདུག་ད། ཨ་ལ་ཏིག་པུ་རེད། ཨོ་ཁེ་རྣམ་པ་ལྷན་རྒྱས་ཚང་མ་ད་ལྟ་ང་ནང་སླེབས་དུས་ར་ནི་ཁ་ལག་ཡོད་ཁྲ་རྒྱོ་དུ་ར་ནི་ཁ་ལག་ཡོད་ཞིམ་པོ་དུ་ར། ཨ་ནི་ང་ཚོ་ཆུ་ཚོད་4་པ་ལ་ནི་ཕར་ལ་བདེ་སྐྱིད་གླིང་ལ་ལས་ཀ་བྱ་འགྲོ་དགོས་རེད། སང་ཉིན་གནངས་ཉིན་ང་ཚོ་ཕར་ལ་ཡང་པར་ཊི་ཡོད་ས་རེད་ཡ། འདི་བྱས་ནས་བདེ་སྐྱིད་དང་ལི་ལི་གཞས་འཁྲབ་པའི་ལ་ཟེར་ར། ང་ཚོ་གཞས་ཁ་སང་ཉི་མ་སྦྱངས་འདི་རེད་ཡ། ཡ་ཡ་དེ་རིང་གི་བརྙན་ཐུང་དེ་ནི་འདི་ག་རང་མཚམས་བཞག་ཡ་ར། ཨ་ནི་ནེག་སི་ཝི་ལོག་ལ་མཇལ་ཡོང་། ཚང་མ་ཚེ་རིང་ལོ་བརྒྱ། བཱའི་བཱའི།